གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་87པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདི་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་མཉམ་རུབ་ཀྱི་ནུས་པ་ཟེར་དེ་བཤད་ཀྱིན་ད། ཨ་ནི་ཡག་པོ་བྱས་ནས་གསན་གནང་། བྱས་ཙང་ཐེངས་གཅིག་ཡང་ཤིང་ནགས་མཐུག་པོ་གཅིག་གི་ནང་ལ་ཡང་བོད་ཀྱི་སྲོག་ཆགས་འདྲ་མིན་སྣ་ཚོགས་ཚང་མ་རང་རང་གི་རྩྭ་ཟས་རང་རང་གི་ཆུ་འཐུང་བྱས་ཞི་བདེ་བག་ཕེབས་ངང་ནས་གནས་ཡོད་ད། ད་ཡང་ཚིགས་བཅད་ནང་ནས་མར་སྐྱོར་བ་ཡིན་ན། ཤིང་ནགས་སྟུག་པོའི་ནང་དུ་སྲོག་ཆགས་འདྲ་མིན་སྣ་ཚོགས་རང་རང་ཟས་ལ་རོལ་བཞིན་ཞི་བདེའི་ངང་དུ་གནས་ཡོད། བྱས་ཙང་སྐབས་དེར་གཅན་གཟན་ཧམ་པ་ཆེན་པོ་ཅིག་ཡོང་བྱས་ཨ་ནི་ཁྲིམས་མེད་ལུགས་མེད་བྱས་པ་ལ་བརྟེན་ནས་ཨ་ནི་ཁོའི་རོགས་པ་ལ་ཡང་སྤྱང་ཀི་དང་ཝ་མོ་སོགས་ཀྱིས་རྒྱབ་ལངས་བྱས་བྱས་ཨ་ནི་ཁྲིམས་མེད་ལུགས་མེད་བྱས་ཡོད་ད། ཚིགས་བཅད་ནང་ལ་སྐྱོར་ཡིན་ན། གཅན་གཟན་ཧམ་ཆེན་ཞིག་གིས་ཁྲིམས་མེད་ལུགས་མེད་བྱས་པར། སྤྱང་ཀི་ཝ་མོ་སོགས་ཀྱིས་ངན་པའི་རྒྱབ་ལངས་བྱས་སོང་། བྱས་ཙང་སྐབས་དེར་གཅན་གཟན་ཧམ་ཆེན་དེ་ཚོས་ཨ་ནི་ངན་པའི་རྒྱབ་ལངས་བྱས་བྱས་ཁོ་ཚོ་ངན་པ་ལག་འབྲེལ་བྱས་བྱས་ཨ་ནི་ཉམ་ཆུང་གི་རི་དྭགས་ཚོ་ལ་ཡང་བདེ་སྐྱིད་མེད་པར་བཟོས་པར་ཐལ། ད་དེ་ཚིགས་བཅད་ནང་ལ་གཅན་གཟན་ཧམ་ཆེན་དེ་ཚོས་ངན་པ་ལག་འབྲེལ་བྱས་ནས། ཉམ་ཆུང་རི་དྭགས་ང་ཚོའི་རང་དབང་བདེ་སྐྱིད་འཕྲོག་སོང་། བྱས་ཙང་སྐབས་དེར་ཨ་ནི་སྲོག་ཆགས་ཉམ་ཆུང་ཚོས་ཕར་ལ་གུས་གུས་ཞུམ་ཞུམ་ག་ཚོད་བྱས་ན་ཡང་ཨ་ནི་ཚུར་ལ་རྫིག་རྫིག་གི་མཆེ་བ་བསྣར་བྱས། ཨ་ནི་དེ་འདྲའི་བརྙས་བཅོས་བཤད་དུས་ཨ་ནི་སྒོམ་ཆེན་ཡིན་ན་ཡང་སྒོམ་ཐུབ་ཀྱི་མི་འདུག་ཅེས་འདི་འདྲའི་བཟོད་པ་སྒོམ་ན་དེ་ཚོ་ཁོ་ཚོས་བརྙས་བཅོས་བཤད་ཀྱི་ཡོད་ད། ཚིགས་བཅད་ནང་ལ་དེ་འདྲ་ཡོད་ད། ཕར་ལ་གུས་གུས་ཞུམ་ཞུམ། ཚུར་ལ་མཆེ་སྡེར་རྫིག་རྫིག་དེ་འདྲའི་བརྙས་བཅོས་བྱེད་ལུགས། སྒོམ་ཆེན་ཡིན་ཡང་འུ་ཐུག་བྱས་ཙང་སྐབས་དེར་རི་དྭགས་ཨ་ནི་ཉམ་ཆུང་ཚོ་ཚོས་དེ་འདྲ་གསུངས་པ་དང་། ང་ཚོ་ཨ་ནི་རི་དྭགས་རྣམས་ཀྱིས་ད་རྡོག་རྩ་གཅིག་སྒྲིལ་བྱས་ཡིན་ན་ངན་པ་དེ་ཚོ་ཕར་མཐར་སྐྲོད་བཏང་ཐུབ་ཀྱི་རེད། གལ་སྲིད་ངན་པ་དེ་ཚོ་མཐར་སྐྲོད་བཏང་ཡིན་ན་ང་ཚོ་བདེ་སྐྱིད་ཉི་མ་ཤར་གྱི་རེད་ད་ཟེར་ནས་ཚིགས་བཅད་ནང་ལ་དེ་འདྲ་ཡོད་ད། ང་ཚོ་རི་དྭགས་རྣམས་ཀྱིས་རྡོག་རྩ་གཅིག་ཏུ་བསྒྲིལ་ནས་ངན་པ་མཐར་སྐྲོད་བཏང་ན་བདེ་སྐྱིད་ཉི་མ་ལོས་ཤར་ཟེར་ནས། བྱས་ཙང་ཁོ་ཚོས་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་གཅན་གཟན་ཧམ་པ་ཆེན་པོ་དེ་ཚོ་ཕར་ཁྲིམས་མེད་ལུགས་མེད་བྱེད་མཁན་ཚོ་ཕར་ཕུད་པར་སོང་ཙང་ཨ་ནི་ཁོ་ཚོ་ལ་བདེ་སྐྱིད་ཀྱི་ཉི་མ་སྐྱིད་པའི་ཉི་མ་ཤར་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འདོན་ཐེངས་རྗེས་མ་ལ་ང་ཚོ་སླར་ཡང་མཇལ་ཡོང་ཞུ་ཡ་བྱེད། ཨ་ནི་རྣམ་པ་ཚོས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། མ་ཟད་ཨ་ནི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ད་དུང་ཨ་ནི་ཐོ་འགོད་སབ་སི་ཀ་རེབ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་འདི་གནང་ཡིན་ན་ཨ་ནི་རྣམ་པ་ཚོས་མཇུག་ལ་ཨ་ནི་འདི་ནས་ག་དུས་གསར་པ་ཐོན་ན་ཁ་ཐུག་གཟིགས་ཡ་ཡོད་པ་ལས་སླ་པོ་ཅིག་འདྲ་ཡོང་གི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན། ཨ་ནི་མ་འོངས་པ་ལ་ཡང་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ། ལྷན་རྒྱས་ཨ་ནི་འདོན་ཐེངས་རྗེས་མ་ཡང་བསྐྱར་མཇལ་ཡོང་།